ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་དེ་རིང་བརྙན་ཐུང་འདི་ནང་ལ་དེ་ནས་ང་ཚོ་གི་ད་ལྟ་མཛུབ་གནོན་ཨེན་ཌྲོ་མ་ལག་ཅིག་ནང་གི་མཛུབ་གནོན་ད་ལྟ་ནས་དུང་དཀར་གྱི་མཛུབ་གནོན་དེ་འདྲ་ཅིག་འདུག་ད་དེ་ནང་ལ་དམིགས་བསལ་གྱི་ད་ཆེ་ཆུང་འདྲ་པོ་དེ་འདྲའི་ད་ཡག་པོ་རང་ཡོད་རྒྱུ་ར་ཅིག་འདུག་དེ་ནས་དེ་ཡང་ང་ཚོ་ད་རྒྱ་གར་ཕྱོགས་ལ་དང་ཕྱི་རྒྱལ་ཁག་ལ་བསྡད་མཁན་གྱི་དེ་ཚོ་ཡིན་ན། དེ་ནས་ཁ་པར་ཁ་ཤས་ནས་ཡོང་གི་འདུག་ཡང་ཁ་ཤས་ནས་ཡོང་གི་མི་འདུག་ད་དེ་ནས་བོད་ནང་ལ་ཡོད་མཁན་དེ་ཚོ་ཡང་ཕལ་ཆེར་ཚང་མ་ཡོང་གི་ཡོད་ས་རེད། ད་དེ་གས་ནས་ད་ཆེ་ཆུང་འདྲ་པོ་དེ་སྟོན་རྒྱུ་དེ་ནས་བརྙན་ཐུང་ཅིག་ངས་ཁ་སང་དྲ་ཐོག་རག་སོང་དེ་ཕབ་ལེན་བྱས་ཡིན། དང་པོ་བརྙན་ཐུང་དེ་གཟིགས། ད་གལ་སྲིད་བརྙན་ཐུང་དེ་ངས་ཁ་སང་ཡང་ནས་ངོ་དེབ་ཐོག་ལ་བཞག་ཡིན། གལ་སྲིད་དེ་ལྟ་ཚར་ཡོད་པ་ཡིན་ན་དེ་ནས་དེ་མ་བརྙན་ཐུང་མ་རྫོགས་བར་དུ་མ་འགྲོ་ར། དེ་ནས་མཉེན་ཆས་དེ་ཕབ་ལེན་ག་འདྲ་བྱེད་དགོས་ཡོད་མེད་དང་། དེ་ནང་འཇུག་ག་འདྲ་བྱེད་དགོས་ཡོད་མེད་དང་། དེ་ནས་དེ་ལ་སྐྱོན་ཆ་རོ་ཏོག་ཙམ་འདུག་དེའི་སྐོར་གྱི་དེ་བརྙན་ཐུང་དེ་དང་དེ་ནས་བརྙན་ཐུང་དེ་རྫོགས་ཚར་ན་དེ་ནས་མར་སྟོན་ཡ་ཡིན། ཨོ་ལྷན་རྒྱས་ཚོ་ཉིན་གུང་བདེ་ལེགས། ད་ལྷན་རྒྱས་ཚོ་བོད་ཡིག་གི་མཐེབ་གཞོང་ཡག་པོ་ཅིག་ངོ་སྤྲོད་བྱེད་ཡ་ཡོད། དེ་ནི་དུང་དཀར་མཐེབ་གཞོང་རེད་བཞག་དེའི་ནང་ལ་ཡ་ག་དེ་ཡིན་ན་ལག་པས་ཡི་གེ་བྲིས་ཡ་འདུག་ད་དུས་རྒྱུན་ང་ཚོ་འདྲ་བྲིས་ཡ་ཙམ་མ་ཟད། ནི་དེ་ཧ་ཅང་གི་སྟབས་བདེ་བོ་དང་ཡག་པོ་ཞེ་དྲག་འདུག་དེ་ཐུབ་བསྟན་ཆོས་འཕེལ། དེ་འདིར་ངའི་མིང་། ད་དུང་དེ་ནས་སྐད་ཆ་བཤད་ཡག་འདུག་ཉིན་གུང་བདེ་ལེགས། དེ། སྤྱིར་བཏང་བྱས་ནས་ད་འདུག་སེ་སྣང་དག་མི་འདུག་སྟེ། ད་དེ་ག་འདྲས་བྱས་ཕབ་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་དུས་རྒྱུན་མཉེན་ཆས་ཕབ་ལེན་བྱེད་སའི་ནང་ནས་ཡི་གེ་འདི་བླུགས་ན་ད་ག་རེད་ཤག་འོ་འདི་བླུགས་ན་ལམ་སང་དེ་བྱེད་ཀྱི་ཡིན། ཕབ་ལེན་བྱེད་ཐུབ་ཀྱི་ཡིན། ད་དེ་འདྲ་གོང་གི་ཞིག་དེ་ནས་མཉེན་ཆས་མཐེབ་གཞོང་ལ་གོ་ད་ག་རེ་མཐེབ་གཞོང་དེ་མར་ཕབ་ལེན་བྱས་ལ་ད་དྲ་ཚིགས་འདྲ་པོ་ཞིག་དགོས་ཀྱི་ཡོད་རེད། ད་དྲ་ཚིགས་དེ་ད་ངའི་ཡུ་ཊུབ་དང་ད་ག་ནང་བཞིན་གྱི་དེ་ནས་ངོ་དེབ་ལ་སོགས་པ་ཚང་མ་ད་བཞག་ཡི་ཡིན། དེ་ནས་འབར་ཡོང་མ་བྱེད། དྲ་ཚིགས་དེ་རེད། ད་དེ་འདྲ་པོ་ཞིག་ད། ད་ག་རེ་ནས་ཁ་ཕྱེ་བ་ཡིན་ན་ད་དང་པོ་ད་དཔེར་ན་ངོ་དེབ་སྐད་འཕྲིན་བརྒྱུད་ནས་འདྲ་པོ་རག་པ་ཡིན་ན་དང་པོ་སྐད་འཕྲིན་དུ་ས་ཁ་ཕྱེ་རོགས། དེ་མིན་པ་ཡིན་ན་ཁ་ཐུག་གུ་གུལ་ནས་ཁ་ཕྱེ་རོགས་ར་གལ་ཡོད་མ་རེད། དེ་ནས་དེ་ལ་ཐིག་གསུམ་འགྲོ་རྒྱུ་དེ་ག་གཅིག་ནས། དེ་ནས་དེ་ལ་Open with browser ཟེར་མཁན་ད་དེ་ག་གཅིག་འགྲོ། དེ་ག་འགྲོ་བ་ཡིན་ན་ད་སོ་སོ་གི་གུ་གུལ་ལག་ད་དེ་ནང་ལ་ཁ་ཕྱེ་འགྲོ་གི་རེད། ད་དེ་ཡང་དེ་མིན་ན་དེ་མ་ཡིན་གི་དེ་འདྲ་ཁ་ཕྱེ་འགྲོ་གི་རེད། ད་དེ་ན་ཁ་པར་དེ་ངས་བེད་སྤྱོད་བཏང་སྟངས་འདྲ་པོ་ཅིག་ད་བཤད་བསྡད་ཡ་དེ་གཙོ་བོ་སམ་སུང་ཁ་པར་རེད། དེ་ནས་ད་དེ་སམ་སུང་ཁ་པར་ཅིག་རེད། ད་དེ་ཡང་ཁ་པར་གཞན་མ་ནས་འབྲི་སྟངས་ཏོག་ཙམ་མ་འདྲ་ཡོད་སྲིད་པ་རེད། ཡིན་ན་བྱེད་སྟངས་ཡོང་ཡོང་འདུག་ད་དེ་ནས་མར་ཕབ་ལེན་བྱས་དེ་ལ་32GB ཡིན་རྒྱུ་ལ་རྟགས་ཅིག་འདུག་དེ་ག་གཅིག་ནས། དེ་ག་གནས་པ་ཡིན་ན་དེ་ལ་དེ་འདྲ་ཅིག་ཐོན་ཡོང་གི་རེད། དེ་ནས་དེ་ལ་ཌའུན་ལོཌ་ཟེར་མཁན་ཅིག་དེ་ག་གནས་ཀྱི་རེད། ངས་དེ་ཌའུན་ལོཌ་ནས་མར་ཕབ་ལེན་བྱས་ཚར་རེད། ཡིན་ན་ཡིན་རྒྱུ་བྱེད་མི་དགོས་བྱས། ད་དེ་མར་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་དེ་ལ་ཡིག་ཆ་ང་དེ་ནས་བོད་ཡིག་བྲིས་ཡིག་ཆ་ལ་ཡོད་རེད། ཡིན་ན་མི་དངོས་གནས་དེ་གང་དེ་ལ་ཕའིལ་ཟེར་མཁན་དེ་འདུག་དེ་རེད། དེ་རྗེས་ད་དེ་ནས་མཉེན་ཆས་དེ་གང་དེ་ལ་དེ་ཅིག་ཐོན་ནས་འདུག་ཡང་གལ་སྲིད་དེ་ལ་ཐོན་མེད་པ་ཡིན་ན་དེ་ཌའུན་ལོཌ་ཧིས་ཊི་རི་ཟེར་མཁན་ཅིག་དེ་ག་ལ་འགྲོ་ན་འགྲིག་གི་རེད། དེ་མ་ཡིན་པ་ཅིག་ཡང་ད་ཡང་ཁ་པར་འདྲ་མི་འདྲ་ཡོད་སྲིད་པ་རེད། ཌི་ཝའི་སི་ནང་འགྲོ། ཌི་ཝའི་སི་ནང་ད་ཌའུན་ལོཌ་ལ་འགྲོ་ཡིན་པ་ཡིན་ན་དེ་ནང་ལ་དེ་འདུག་ད་དེ་མར་ནང་འཇུག་བྱེད་འོང་དུས་དེ་ག་གཅིག་ནས། ད་དེ་ག་ནས་དེ་ནས་ཁ་ཤས་ཁ་ཤས་ཡང་ཁ་ཐུག་ཏུ་གནས་ར་ད་ལྟ་དེ་དུ་གནས་དུས་ནས་འཛུལ་གི་མ་རེད། ཡིན་ན་ཡང་ད་ཏོག་རྒྱུན་རིང་ཞིག་བཞག་ནས་དེ་ནས་ཡང་རྒྱུན་གནས་པ་ཡིན་ན་འཛུལ་གི་འདུག་ཆགས་འགྲོ་གི་འདུག་འདི་སོ་སོ་ག་འདྲ་ཡིན་དགོས་ཟེར་ལྟ་རོགས། ཡང་ཁ་པར་ཁ་ཤས་ནས་ཡང་དེ་ག་ལ་ཁ་ཐུག་གནས་ཡག་དང་འཛུལ་འགྲོ་གི་དེ་འདྲ་འདུག་ད་དེ་སྤྱིར་བཏང་གི་མཉེན་ཆས་དེ་ད་གཙོ་བོ་ད་བོད་ནང་གི་ད་ལྟ་རྒྱ་མི་ཁོ་རང་ཚོ་རང་གི་ཁ་པར་དེ་གཙོ་བོ་འདུག་ཁ་པར་དེ་ཚོ་ད་ལྟ་འཕྲོ་བརླག་མ་འགྲོ་རུ་ཡོང་གི་འདུག་རང་བསྡད་ཀྱི་འདུག་ད་དེ་ཏོག་ཙམ་སྒུག་པ་ཡིན་ན་འཛུལ་ཆགས་འགྲོ་གི་འདུག་ཡང་སྐབས་འགའ་ཡང་ཁ་པར་ཁ་ཤས་ནས་དེ་མ་འཛུལ་ཡང་ཡོང་སྲིད་ཀྱི་རེད། ད་དེ་ནས་མཉེན་ཆས་དེ་ད་ལྟ་དེ་དུ་བླུགས་ཚར་སོང་། ཡིན་ན་ཡང་ད་བླུགས་དུས་དེ་དཀའ་ལས་འདྲ་པོ་ཞིག་འདུག་ཁ་པར་ད་ལྟ་དེ་དགོས་སུ་མ་རབ་ཡང་མགྱོགས་མ་ཟད་ཡར་བླུགས་དེ་འདྲ་ཚར་ཁ་ཤས་ཀྱི་ཡང་ཏོག་ཙམ་སྒུག་ལས་འདྲ་པོ་དེ་འདྲ་ནས། ཏོག་ཙམ་བྱས་པ་ཡིན་ན་གཞི་ནས་བླུགས་ཐུབ་ཀྱི་འདུག་ད་དེ་བླུགས་ཚར་བ་ཡིན་ན་ཡང་གལ་སྲིད་ར་བ་ཁ་ཐུག་བླུགས་མ་ཐུབ་ནས་ད་ནི་སེ་ཊིང་རེ་སྒྲིག་ལ་ཤ་དེ་རེད། དེ་ཤ་དེ་ཡོད་པ་ཡིན་ན་དེ་ནས་ད་ཚང་མ་ཨ་ཅེ་མང་ཆེ་བ་ད་གོ་གི་ནི་ཁོ་རེད། དེ་ལ་མ་ཡོང་། དེ་ལ་ལོག་ཨིན་སེ་ཀུ་རི་ཊི་ཟེར་གྱི་འདུག་དེ་ལ་ཡོང་། དེ་ལྟ་ངས་དེ་ལ་ཚུར་འཐེན་ཡོད་རེད། ཨ་ནོན་སོར་སི་ལ་ཡ་དེ་ཚུར་འདུག་ད་ཚུར་འཐེན་ཡོད་དོ། འོ་དེ་ཚུར་འཐེན་ཡོད་པ་ཡིན་ན་དེ་ནས་ཨ་ནི་ཁོ་ཁ་ཐུག་མ་བླུགས་ཐུབ་ཀྱི་རེད། ད་དེ་ནས་མར་བླུག་ཐུབ་པ་ཡིན་ན་ད་ཁོ་རང་དེ་ལ་ཐུག་ནས་འདུག་བ། དེ་ག་ལ་ཐུག་ནས་སྙིང་རྗེ་སྒོ་ཕྱེ་འོང་ད། ད་སྒོ་ཕྱེ་ནས་དང་པོ་ད་མཛུབ་སྣེ་དེ་མར་སྒྲིག་དགོས་ཀྱི། སྒྲིག་དགོས་དུས་དེ་ནས་དེ་ག་ལ་གཅིག་ནས། དེ་ནས་གང་དེར་རྟགས་ཅིག་དང་དེ་གར་རྟགས་ཅིག་དེ་ནས་ཀོན་ཕོམ་ལ་ཡ་དེ་ནས་ཡིན་པས་ན། དེ་ནས་ཁོ་ཨེག་ཊིབ་ཆགས་འགྲོ། ཁོ་དེ་ལས་འོང་ད། ཨ་ནི་དེ་ལོ་ནས་དུས་ཚོད་ནས་ཨ་ནི་ཚུར་ཁ་ཕྱེ་རེད། ད་དེ་ནས་དུས་ཚོད་ཁ་ཕྱེ་ཚར་བ་ཡིན་ན་དེ་ནས་ད་ག་འདྲས་འབྲི་དགོས་ལབ་ན་ད་མར་འགྲོ་ར། ཚང་མ་ཡོང་། དེ་ནས་སེ་ཊིང་ནང་འགྲོ་ར། ད་སེ་ཊིང་དེ་ཏོག་ཙམ་ད་ང་ཚོ་ཁ་པར་མ་འདྲ་སོ་ཏོག་ཙམ་མ་འདྲ་ཡོད་ཀྱི་རེད། ཡིན་ན་ཡང་མང་ཆེ་བ་དེ་ལ་ད་ཨིན་ཇི་ལ་བལྟས་པ་ཡིན་ན་Language and Input ཟེར་གྱི་འདུག་དེ་བརྗོད་དེ་ག་ལ་འགྲོ་ཡ་རེད། དེ་ག་ལ་འགྲོ་དེ་ནས་དེ་ལ་Default and Keyboard ཟེར་གྱི་འདུག་དེ་ག་ལ་འགྲོ་ཡ་རེད། དེ་ག་ལ་འགྲོ་དེ་ད་ངས་ཇི་བོར་ཌི་ཡ་ཡོད་རེད། གུ་གལ་གི་རང་གི་ཞིག་དེ་རེད། ད་དེ་ནས་ཡ་དེ་ལ་Tibetan ཟེར་གྱི་འདུག་འོ་དེ་ལ་ཁོ་རང་མིང་དེ་དེ་ག་ལ་བཞག་དེ་ག་བཞག་ན་ཁོ་རང་དེ་ལ་ཤར་སོང་། ད་དེ་ལ་ཤར་འོང་དུས་ད་དཔེར་ན། ད་དེ་ནང་ལ་ཡི་གེ་འདྲ་བོ་ཞིག་བྲིས་པ་ཡིན་ན། ད་སྐད་འཕྲིན་ནང་ལ་ཡི་གེ་འདྲ་བོ་ཞིག་བྲིས་པ་ཡིན་ན། ད་ངས་བརྙན་ཐུང་ལྟ་ནང་གི་ད་ཚང་མ་ད་ག་རང་བྱེད་ཐུབ་ཀྱི་རེད། དེ་ལ་དེ་ཅི་དོ་དང་པོ་དེ་ལ་ག་རེ་ཟེར་ན་ང་ཚོ་ནམ་རྒྱུན་ཡི་གེ་བྲིས་ན་ཡི་གེ་ཚུར་ཆོད་དེ་ལ་ད་ང་ཚོ་འདྲེ་མ་བྲིས་འདྲ་ཡ་ཅི་དོ། དེ་འདྲ་འདྲ་བོ་བྲིས་ད་དེ་འདྲ་བོ་དོན་འོང་ད་དེ་རྗེས་ཚུར་ཆོད་དེ་ལ་ད་སྐད་ཐོག་ནས་མ་ཨ་ནི་ད་ག་ལོག་མ་བླུག་ཡ་ཡིན་པ་དེ་རྗེས། ད་དཔེར་ན་ཚོད་ལྟ་འདྲ་བོ་བྱས་པ་ཡིན་ན། ད་ང་ད་ལྟ་ད་ངས་དེ་ངའི་ཁ་པར་གཞན་པ་ཅིག་ལྟ་ཡིན་སླེབས་ཀྱི་འདུག་ན་ད་ལྟ་ཏག་ཏག་སླེབས་ཀྱི་མི་འདུག་དེ་དེ་ག་ལ་གནས་ར་དེ་འདྲ་ཅིག་གནས་ཀྱི་འདུག་ད་དེའི་ཕལ་ཆེར་འདོན་དགོས་ཀྱི་རེད། དེ་འདོན་བསྡད་ཀྱི་འདུག་ད་དེ་ག་འདྲ་བྱས་ན་ད་ངས་འདི་སླེབས་ཀྱི་འདུག་ད་ལྟ་མ་སླེབས་པ་ཆགས་ཤག་ཞེ་ན་ངས་མ་སླེབས་འོང་འདུག་ད་ཁ་ཤས་ཁ་པར་ཁ་ཤས་སླེབས་ཀྱི་རེད། ཁ་པར་ཁ་ཤས་སླེབས་ཀྱི་མ་སླེབས་པ་འདྲ་བོ་ཡོད་ས་རེད། དེ་ངའི་ཁ་པར་དེ་ངས་ལ་C9་Pro ལབ་ཡ་ཆོག་དེ་ནི་ལྟ་ཡིན་དེ་ནི་སླེབས་ཀྱི་འདུག་ཕྱི་ད་C9་Pro ལབ་ཡ་རྒྱ་མི་དང་ཁ་པར་གཙོ་བོ་དེ་རྒྱ་མི་ག་ཐོན་ནས་འདྲ་བོ་ཅིག་རེད། འོ་དེ་འདྲ་ཅིག་རེད། ད་ཁོ་རང་མཛུབ་སྣེ་དེ་ལ་ད་མ་སླེབས་ཆ་ལ་ན་འདྲ་ད་དེ་སྐྱོན་ཆ་ཆེ་ཤོས་ཅིག་ག་རེ་འདུག་ཟེར་ཡོང་དུས་དེ་ག་ལ་ཨིན་ཇི་བྲིས་ཐུབ་ཀྱི་མི་འདུག་རྒྱ་མི་ཁོ་རང་ཚོ་ཡིན་ན་ཁོ་རང་ཚོ་ལན་མི་སྲིད་ཅིག་འདུག་ཡ། ང་ཚོ་ཡིན་ན་དེ་ཏག་ཏག་བྲིས་ཐུབ་ཀྱི་མི་འདུག་བྱས་ཙང་ད་དེ་ག་རེ་བྱེད་དགོས་དེ་ག་ལ་གནས་དེ་ནས་ང་ཡི་ནམ་རྒྱུན་དེ་ཇི་བོར་ལ་བེད་སྤྱོད་བཏང་དུས་ག་ལ་དེ་ག་ལ་ཚིག་ནས་ཡང་ཕ་ཡི་རྒྱུ་མ་རྒྱུ་འདྲ་ཏོག་ཙམ་བྱེད་དགོས་ཀྱི་འདུག་འོ་དེ་མ་དེ་གཞན་འོ་ཙམ་འདྲ་པོ་འདུག།